བོད་གཞོན་ནུ་ཚོགས་པའི་ངོས་ནས། ད་རེས་ང་ཚོ་རྔ་རྡུང་མཁན་ལབ་ན་ཊེག་ནི་ཤན་ལབ་ན་ང་ཚོ་རྒན་ལགས། དེ་རིང་དངོས་གནས་ཅིག་འགྲོ་བ་བཟང་མོའི་གི་ཨ་ནི་ད་ག་སུ་རེད་ལྷ་གཞུང་དེ་ང་ཚོ་གཟིགས་འབུལ་བསྡུས་བསྡུས་ཅིག་གནང་པ་དེ་ཧ་ལས་པའི་གི་ང་རང་ངོས་ནས་དགའ་པོ་བྱུང་། ཧྥ་རན་སི་གི་ལྷ་མོ་ཚོགས་པ་གི་ད་ལྟ་ད་ཟླ་བ་མང་པོ་རིང་ལ་སྦྱངས་བྱས་མི་སེར་གྱི་འཁྲབ་སྟོན་མཛད་སྒོའི་ཐོག་ལ། ལོ་གཉིས་རེད་པ། ཨ་ནི་ད་ང་ཚོ་ཧ་རུ་པ་རུ་གནང་སོང་། རྒན་ལགས་ཀྱིས་ཨ་ནི་ཐུགས་ཁྲལ་ལ་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ང་ཚོ་ལྷ་མོ་ཚོགས་པའི་ངོས་ནས། ད་དེ་གཞུག་གུ་ལ་ད་ལྟའི་གི་ད་ལྟ་ང་ཚོ་རྒན་ལགས་མེ་ཌམ་ཆོས་སྒྲོན་ལགས་ག་པར་ཡོད་མེད་ན་ཕེབས་རོགས་བྱེད། མེ་ཌམ་ཆོས་སྒྲོན་ལགས་ཚང་མ་ལ་ཕྱག་ཤུགས་ཆེ་གཏོང་རོགས་བྱེད། ད་གིན་འཁྲབ་སྟོན་མང་ཤོས་ཐུབ་མཁན་ཐུབ་མཁན་མེ་ཌམ་ཆོས་སྒྲོན་ལགས་ག་པར་ཡོད་མེད་ན་ཕྱག་ཤུགས་ཆེ་གཏོང་རོགས་བྱེད། ཨོ་ཁེ། དེ་གཞུག་གུ་ཡ། རྒན་ཚེ་རིང་དབང་འདུས་ལགས་ག་པར་ཡོད་མེད་ན་རྒན་ཚེ་རིང་དབང་འདུས་ལགས་ཡར་ཕེབས་རོགས་གནང་། རྒན་ཚེ་རིང་དབང་འདུས་ལགས། ཚང་མ་ལ་ཕྱག་ཤུགས་ཆེ་གཏོང་རོགས་གནང་། ད་རེས་ང་ཚོ་རྔ་རྡུང་མཁན་ལབ་ན་ཊེག་ནི་ཤན་ལབ་ན་ང་ཚོ་རྒན་ལགས་ཀྱིས་གཙོ་བོ་འགན་འཁུར་དགོས་རེད། ཐུགས་རྗེ་གནང་། དེ་ནས་ང་ཚོ་གི་འདི་རྒན་ཀུན་དགའ་ལགས་ག་པར་ཡོད་མེད་ན་རྒན་ཀུན་དགའ་ལགས་ཕེབས་རོགས་གྱིས། ང་ཚོ་ལྷ་མོའི་རྒན་ལགས། རྒན་ཀུན་དགའ་ལགས་ག་པར་ཡོད་ན་ཕེབས་རོགས་བྱེད། མགྱོགས་སེ། ལགས་སོ། མཐའ་མ་དེ་ལ་ད་རྒན་བློ་བཟང་ལགས་ག་པར་ཡོད་མེད་ན་རྒན་བློ་བཟང་ལགས་ཕེབས་རོགས་གནང་། ཚང་མ་ལ་ཕྱག་ཤུགས་ཆེ་གཏོང་རོགས་གནང་། རྒན་ལགས་ཕེབས་སོང་། ད་རེས་ང་ཚོའི་རྒྱལ་སྲས། ལགས་སོ། ཐུགས་རྗེ་གནང་། ཨ་ནི་དེ་ཧ་ད་ང་ཚོ་ཁོང་ལ་གཉིས་དེབ་ལམ་དུ་ཞུ་རེད། ཨ་ནི་ཚིག་གཅིག་གཉིས་ཤིག་ལྷ་མོ་ཚོགས་པའི་སྐོར་ལ་ཅིག་གསུང་རོགས་གནང་། འདི་ཞུ་བར་ང་ཚོ་ཞལ་ལག་གྲ་སྒྲིག་བྱེད་ས་ཟེར། དེ་རིང་དེ་པེ་རིས་བོད་རིགས་ཚོགས་པ་དང་ད་ག་ནང་བཞིན་གྱི་དེ་ད་ཆོས་འབྲེལ་སྤྱི་འཐུས་ཕེབས་ཡོད་རེད། དེ་ང་རང་ཚོ་སྐུ་ཚབ་དོན་གཅོད་དེ་ཆིབས་བསྒྱུར་གནང་ཡོད་རེད། ད་ག་ནང་བཞིན་དེ་དགེ་འདུན་རྣམ་པ་ཚོ་ཕེབས་ཤག་ང་ཚོ་ད་དེ་རིང་དེ་འཁྲབ་སྟོན་ཙམ་མིན་པའི་གི་སྔོན་ལ་དེ་བླ་མ་མཆོད་པའི་ཐོག་ནས་ང་ཚོ་ཞབས་རིམ་དེ་གནང་བ་རེད། དེའི་སྒང་ལ་ང་ཚོ་བོད་ཀྱི་རིག་གཞུང་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས། དམིགས་བསལ་གྱི་ད་གཞོན་སྐྱེས་མང་པོ་ཅིག་ལྷག་པར་དུ་དེ་པེ་རི་སི་ལྷ་མོ་ཚོགས་པའི་གི་གོ་སྒྲིག་གནང་བྱས་ད་ལོ་གཉིས་ཙམ་ཕྱིན་བྱས་དེ་རིང་དངོས་གནས་ཅིག་འགྲོ་བ་བཟང་མོའི་གི་ཨ་ནི་ད་ག་སུ་རེད་ལྷ་གཞུང་དེ་ང་ཚོ་གཟིགས་འབུལ་བསྡུས་བསྡུས་ཅིག་གནང་པ་དེ་ཧ་ལས་པའི་གི་ང་རང་ངོས་ནས་དགའ་པོ་བྱུང་། འདི་གལ་ཆེན་པོ་ཡིན་ཙང་ང་རང་ཡིན་པ་ཡིན་ནའི་ཁ་སང་བར་སི་ལོ་ན་སི་པེན་ནས་དེ་བོ་དམིགས་བསལ་གྱི་དེ་ལྟ་ག་ཡོང་བ་ཡིན། འདི་དང་སོ་སོའི་ངོས་ནས་ཡིན་པ་ཡིན་ན་ཡང་དཔེ་མི་སྲིད་པའི་དགའ་པོ་བྱུང་། སེམས་ཤུགས་ཡིན་པ་ཡིན་ན་ཡང་འཕར་གྱི་འདུག་ང་ཚོ་བོད་པ་མང་པོ་ཞེ་པོ་ཅིག་ཡོད་རེད་དེ། བོད་པ་མང་པོ་ཡོད་པ་ཡིན་ན་ཡང་ང་ཚོ་གི་རིག་གཞུང་དང་ང་རང་ཚོ་གི་དངོས་གནས་ཅིག་གི་ག་སོང་རེད་ད། བོད་པ་ཡིན་བསམ་པ་དེ་མ་བརྗེད་པ་བྱས་ནས་ང་ཚོ་ངོ་མའི་གཙོ་བོ་དེ་ད་ང་རང་ཚོ་རྒྱལ་རབས་ལོ་རྒྱུས་དང་ཨ་ནི་ད་ནང་ཆོས་ཀྱི་ཐོག་ནས་ཡིན་པ་ན་ཡང་བཟང་སྤྱོད་ཀྱི་ཐོག་ནས་མི་བཟང་པོ་བྱེད་དགོས་ཡས། རྒྱལ་བ་རིན་པོ་ཆེ་དུས་དང་རྣམ་པ་ཀུན་ཏུ་ང་ཚོ་བཀའ་སློབ་གནང་གི་ཡོད་རེད་བ། དེ་ཡིན་དུས་ད་ཧྥ་རན་སི་མི་མང་ཧ་ལས་པའི་ཡག་མང་པོ་རེད། མང་པོ་ཡོད་པ་ཡིན་ན་ཡང་མི་གྲངས་ཀ་མང་ནས་ཧ་ལས་ཞེ་དྲག་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་ད་མང་པོའི་ནང་ནས་ཡག་པོ་དེ་ག་ཚོད་མང་མང་ཡོང་དགོས་ཡས། ང་ཚོ་བོད་པ་ ད་ད་ལྟ་ལྷག་པར་དུ་གཞོན་སྐྱེས་མང་པོ་ཅིག་གིས་དེ་རྣམ་ཐར་བཏང་སྟངས་རེད། དེ་ག་ནང་བཞིན་དངོས་གནས་ཅིག་ཚོར་བ་ཞེ་དྲག་ཡག་པོ་འདུག་མུ་མཐུད་བྱས་གནང་རོགས་གནང་རེད་བ། མུ་མཐུད་བྱས་གནང་རོགས་གནང་། དེ་བ་ང་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་བོད་མིའི་སྒྲིག་འཛུགས་དང་ལྷག་པར་དུ་ད་ང་ཚོ་སུ་དང་སུ་ཡིན་ན་ཡང་ཚོགས་པ་ཆེ་ཆུང་མ་ལྟོས་པའི་ཚང་མས་གཅིག་གཅིག་རྒྱབ་སྐྱོར་གནང་ཡ་དེ་གལ་ཆེན་པོ་རེད། སེམས་ཤུགས་མ་ཆག་པ་བྱས། ལྷག་པར་དུ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་དངོས་གནས་མཐོ་པོ་སླེབས་ཡོད་རེད། དགུང་ལོ་མཐོ་པོ་ཕེབས་ཡོད་ན་ཡང་ད་ལྟ་སྐུ་ངལ་འཛེམས་མེད་ཐོག་ནས་ཧ་ལས་པའི་གི་འཛམ་བུ་གླིང་ལ་ད་འདུག་བྱས་མཛད་འཕྲིན་རྒྱས་དང་རྒྱས་བཞིན་པ་ཡིན་དུས་ང་ཚོ་ཧ་ལས་ག་ཚོད་རེད། ང་རང་ཚོའི་ངོས་ལ་བོད་པ་ཚང་མ་ལོག་ལ་འགན་ཡོད་རེད། ང་རང་ཚང་མ་ལོག་གིས་དངོས་གནས་ཅིག་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་གནང་གི་མི་འདུག་ཞུ་ཡ་མེད། ཚང་མ་ལོག་དཔེ་ཡག་པོ་གནང་གི་འདུག་གནང་གི་ཚང་མ་ལོག་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་། མ་གནང་མཁན་ནི་མ་གནང་མཁན་རང་རེད། འབོད་སྐུལ་ག་ཚོད་ཞུས་ནས་ཡང་གནང་གི་མ་རེད་བ། ཨ་ནི་ད་གནང་མཁན་ཚོ་ནི་ག་དུས་ཡིན་ན་ཡང་ཨ་ནི་ག་ཚོད་རེད་ཕེབས་ཀྱི་རེད། ཕེབས་པ་ནང་བཞིན་གྱི་ད་ཅིག་གི་བོད་རིགས་ཚོགས་པ་རེད། ད་ག་ནང་བཞིན་གྱི་ད་ལྷ་མོའི་ཚོགས་པ་འགན་འཁྱེར་བྱས་ཕྱག་ལས་གནང་པ་ཡིན་ན་འགྲིག་གི་མི་འདུག་ཟེར་ཡ་དང་ཅིག་འདི་ཡོང་གི་རེད། ཅིག་གནང་པ་ཡིན་ན་འགྲིག་གི་མི་འདུག་ལབ་ཀྱི་རེད། ཁྱོན་ནས་མ་བྱས་པ་ཡིན་ན་ཨ་ནི་གས་གོ་ཅིག་ཚོར་བ་མེད། གོ་རྒྱུ་ཚོར་རྒྱུ་མེད་པ་ཡིན་དུས་མང་པོ་ཞེ་པོ་ཅིག་ཕངས་པོ་འདུག་བ། ང་ཚོ་བོད་པ་ཤེས་ཡོན་ཡོད་མཁན་ལྷག་བསམ་ཡོད་མཁན་མང་པོ་ཡོད་རེད་དེ། ཡིན་ན་མང་པོ་ཞེ་པོ་འདོན་ཐུབ་ཀྱི་མི་འདུག་བ། དེ་ཡིན་དུས་ད་དེ་རིང་འདིར་ཕེབས་མཁན་བོད་པ་ད་མ་གཞི་ནས་ཧྥ་རན་སི་ལ་བོད་པ་ཁྲི་གཅིག་ལྷག་བརྒལ་གྱི་ཡོད་རེད་ཟེར་གྱི་ཡོད་རེད་དེ། ད་ང་རང་ཚོ་ངོས་ནས་འདུག་བཙལ་བ་ཡིན་ན་སེམས་པ་དགའ་དགོས་ཡ་ཅིག་རེད་འདུག་དེ་ཡང་སེམས་པ་སྐྱོ་དགོས་ཡ་ཅིག་རེད་འདུག་ཨ། གནས་སྟངས་ཅིག་ཐོག་ནས་དོ་སྣང་མ་བྱས་ན་ག་རེ་སུས་བྱེད་ཀྱི་རེད། ང་རང་ཚོའི་ངོས་ནས་དོ་སྣང་བྱེད་དགོས་ཡ་དེ་བོད་པའི་གི་འདི་འདྲ་གནང་དགོས་ཀྱི་ཡོད་དུས་ཨ་ཚང་མ་ལོ་ཅིག་གི་ད་ངས་མང་པོ་ཞུ་མེད། ཨ་ནི་འདི་ཡིན་དུས་ལྷ་མོ་ཚོགས་པའི་གི་ད་ཚོགས་གཙོ་དང་ཨ་ནི་རྒན་ལགས་རྣམ་པ་ཚོ་དང་འཁྲབ་སྟོན་པ་ཚང་མ་ལོ་ཕྱག་ལས་ཡག་པོ་ཞིག་གནང་ཤག་མ་འོངས་པ་ཡིན་ན་ཡང་ཡར་རྒྱས་ཨ་ནི་ཡོང་ཡས་ཀྱི་ཨ་ནི་རེ་བ་དང་སྨོན་ལམ་ཡིད་ཆེས་ཡོད། ཚང་མ་ལོ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རིང་ཧྥ་རན་སི་རྒྱལ་ས་པེ་རི་སི་ལ་ཧྥ་རན་སི་གི་ལྷ་མོ་ཚོགས་པ་གི་ད་ལྟ་ད་ཟླ་བ་མང་པོ་རིང་ལ་སྦྱངས་བྱས་མི་སེར་གྱི་འཁྲབ་སྟོན་མཛད་སྒོའི་ཐོག་ལ་ཨ་ནི་ཐོག་མ་དེ་ལ་བོད་ཁ་བ་གངས་ཅན་འགྲོ་ལ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བྱས། འདིར་ཆིབས་བསྒྱུར་བསྐྱངས་པའི་འཕགས་པའི་དགེ་འདུན་གྱི་སྡེ། ཨ་ནི་ཕྱག་སྦྲེལ་ཡུ་རོབ་སྤྱི་འཐུས་སྐུ་ངོ་དབང་ཆེན་ལགས་ས་སྦག་སེ་ལོ་ན་ནས་བཀའ་ཆོས་དོན་ཆེན་བཅས་བྱས། འདིར་ལྷ་མོ་ཚོགས་པ་གི་དེ་རིང་གི་འགྲོ་བ་བཟང་མོ་གི་ཨ་ནི་རྣམ་ཐར་འཁྲབ་སྟོན་དེ་ལ་འདུག་སེ་ཆིབས་བསྒྱུར་བསྐྱངས་ཡོད་རེད། ཨ་ནི་ང་ཚོ་རང་གཞུང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་པེ་རི་སི་འབྲེལ་མཐུད་ལས་ཁུངས་ཀྱི་སྐུ་ངོ་དྲུང་ཆེ་རེད། དེ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ། ཨ་ནི་ད་ལྟ་ཕྲུ་གུ་མང་པོ་གི་ཕ་མ། ཨ་ནི་དེ་ཟློས་གར་གྱི་ཚོགས་པ་གི་ནང་ནས་རྒན་ལགས་འཁྲབ་སྟོན་པ་ཚང་མ་ལ་གུས་པ་ཡུ་རོབ་སྤྱི་འཐུས་ཀྱི་མིང་ཐོག་ནས་རེད། སྒེར་ཐོག་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་འདོད་བྱུང་སོང་། ཨ་ནི་ངས་ད་ལྟ་ཞུ་འདོད་བྱུང་ཡ་ལ། ཕྱག་སྦྲེལ་སྤྱི་འཐུས་དང་དཔལ་ལྡན་ཚོགས་གཙོ་ཉི་མ་ཆོས་འཕེལ་ལགས་ཀྱིས་གསུངས་པ་ནང་བཞིན་རེད། ལས་ཀ་འགོ་བཙུགས་ཡ་དེ་མེད་པ་ནས་ཡོད་པ་ཟེར་ཡ་དེ་ཞེ་དྲག་གི་རླབས་ཆེན་པོ་རེད། ཚོགས་པ་དབུ་བརྙེས་པ་ནས་བཟུང་སྟེ་ཉི་མ་གཅིག་གི་ནང་བཞིན་ཨ་ནི་རྒན་ལགས་རེད། ཚོགས་པའི་གི་འགོ་ཁྲིད་མཁན་རེད། ལས་བྱེད་རེད། ཨ་ནི་འཁྲབ་སྟོན་པ་རྣམ་པ་ཚོ་གི་ཟླ་བ་8་རིང་ལ། ཉིན་དང་མཚན་ཨ་ནི་དཔེ་སྐུ་ལས་ཞེ་དྲག་བསྐྱོན་ཤག་ང་ཚོ་གནས་ས་དེ་ཕ་རན་སི་རེད། ལུང་པ་དེ་ལ་སོ་སོ་གི་འཚོ་བའི་དོན་དག་གི་ཕྱག་ལས་ཅིག་ཕེབས་དགོས་ཀྱི་ཡོད་རེད། ཡིན་ན་ལས་སྔ་དགོང་དང་གཟའ་མཇུག་བོད་ཀྱི་རིག་གཞུང་ཡང་སྙིང་ད་ང་ཚོ་རིག་གནས་ཆུང་བ་ལྔ་གི་ཟློས་གར་གྱི་རིག་གནས་དེ་ལ་ང་ཚོའི་རིག་གནས་ཀྱི་ཡང་སྙིང་དེ། རྣམ་ཐར་ཟེར་དེ་རེད། ང་ཚོ་དབུས་སྐད་ནས་ལྷ་མོ་ཟེར་གི་རེད་བ། འོ་འདི་བོད་ཁ་བ་གངས་ཅན་དང་རྒྱ་གར་འཕགས་པོ་ཡུལ་གྱི་འཕགས་བོད་གཉིས་ཀྱི་སྐྱེས་བུ་དམ་པ། ཨ་ནི་བྱང་ཆུབ་སེམས་དཔའ་གི་སྤྲུལ་པ། ཁོང་ཚོ་གི་གཞན་ཕན་གྱི་བཞེད་པའི་གི་རྣམ་ཐར་རླབས་པོ་ཆེ་དེ་ག་དེ་ཟློས་གར་གྱི་རིག་གནས་ཀྱི་ངོས་ནས་མང་ཚོགས་ལ་འཁྲབ་སྟོན་བྱེད་ཡག་གི་ཨ་ནི་ཕྱག་སྲོལ་བཟང་པོ་དེ་ད་ང་རང་ཚོ་གི་རྣམ་པ་ཚོ་གི་སྐུ་ལུས་ཀྱི་སྐྱོན། གཏོང་ལེན་བྱས་གནང་། ལྷག་སྦྱོང་དེ་ཚོ་ལ་སློབ་སྦྱོང་བྱས། དེ་རིང་གི་འཁྲབ་སྟོན་པ་ལ་50%ཙམ་ལོ་30་ཆགས་ཀྱི་རེད་ཤག་དེ་འདྲ་སོང་ཙང་ཉི་མ་ཆོས་འཕེལ་ལགས་རེད། ཚེ་དབྱངས་ལགས་རེད། དེ་མ་ཟད་ཇི་ནི་རེད། རྒན་ལགས་རེད། འཁྲབ་སྟོན་པ་རེད། ང་ཚོ་མི་མང་ཚང་མ་གི་ཚབ་བྱས་ནས་ཨ་ནི་ཁོང་ཚོ་ལ་ཐུགས་རྗེ་ཆེ་ཆེ་ཆེ་དང་ཕྱག་ས་ཆ་ཞིག་བརྡབ་རོགས་ཞུ། ཨ་ནི་ད་ལྟ་ཕྱག་སྦྲེལ་གྱིས་གསུངས་པ་ནང་བཞིན་རེད། ལས་ཀ་བྱེད་དུས་ཡོད་རེད་མེད་རེད་ཟེར་མཁན་འགྲིག་སྟངས་ནོར་སྟངས་སྐྱོན་ངན་དང་། དེ་འདྲ་དེ་དེ་ཡོང་གི་རེད། ཡིན་ན་རྣམ་པ་ཚོ་གི་མི་གི་དེ་ལས་བཤད་མཁན་གྱི་བསྟོད་ཚིག་གི་མེ་ཏོག་ལ་མགོ་འཁོར་གི་མ་རེད། ཡང་ཁ་ཤས་ཀྱི་ཕྲག་དོག་དང་སྣང་བ་མ་འགྲོ་ཡི་དབང་གིས་ཡང་སྐད་ཆ་ཆོ་མེད་ཅིག་དེ་འདྲ་བཤད་མཁན་དེ་འདྲ་གི་གང་མོ་དེ་འདྲ་སེམས་ཤུགས་ཆུང་བ་ཡིན་ན་སྣང་མེད་ལྟར་གྱི་སོ་སོ་ལྷག་བསམ་རྣམ་དག་བོད་ཀྱི་རིག་གཞུང་རྒྱུན་འཛིན། སྤྱི་པའི་རིག་གཞུང་མི་རབས་རྗེས་མ་ལ་རྩིས་སྤྲོད་བྱེད་ཆེད་དུ་ལྷག་བསམ་རྣམ་དག་གི་ཕྱག་ལས་གནང་གི་ཡོད་དུས་ཙང་ན་མ་འོངས་པ་མུ་མཐུད་བྱས་ནས་སེམས་ཤུགས་མ་ཐོར་བྱས་ནས་སྐུ་ལས་སྐྱོན་རོགས་བྱེད། ཨ་ནི་ང་ཚོ་ངོས་ནས་རྒྱབ་ལོགས་ནས་གང་ཐུབ་ཅི་ཐུབ་ཀྱིས་ཞབས་ཕྱི་ཞུ་གི་ཡིན། ཐུགས་རྗེ་གནང་། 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 ཆེད་དུ་ཡིན་ལ།